ཡ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཀརྨ་ལྷུན་གྲུབ་ཡིན། ད་ད་ལྟ་འདི་གནམ་གཤིས་གྲང་མོ་འདྲ་ཞིག་འདུག་ཨ་ནི་འདི་ང་རང་བུ་སྐོར་འདྲ་བུ་སྐོར་འདི་གོན་ངན་གྲ་སུ་དེ་བཞག་ཤག་ད་ར། ཨ་ནི་ཕྱི་ལོགས་གངས་ཞེ་པོ་བརྒྱབ་ཤག་ད་སང་ཉིན་ན་ད་དུང་གྲང་མོ་བཤད་ཡ་རེད་ཤག -26 30དེ་འདྲ་ཆགས་ཀྱི་རེད་ཟེར་ད་རེད་ཤག་ཨ་ནི་དེ་འདྲ་འདྲ་ཅིག་རེད། ད་ད་རེས་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ལ་བཟོས་ཡིན་ཞེ་ན། ཨ་ནི་ད་ང་ཚོ་བོད་པའི་མི་རིགས་ཟེར་དེ་ད་ག་འདྲས་ཅིག་ལ་ཨ་ནི་ཁ་གཏད་འགྲོ་གི་ཡོད་པ། དེ་ནི་ང་ཚོ་བོད་པ་ཟེར་དེ་ག་འདྲས་ཅིག་ཆགས་འགྲོ་གི་ཡོད་པ། ད་ང་ཚོ་ཁྱེད་ཚོ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་འདུག་དེ་ཡིན་དུས་ཙམ་པ་ནས་ངས་འདི་སྐོར་ལ་སྐད་ཆ་བཤད་ངེས་འགྲོ་སོང་། འདི་ག་རེ་ཡིན་ཟེར་ན། ཨ་ནི་ད་དེང་སང་ངའི་བརྙན་ཐུང་Tibetan Vlogger ལ་བརྙན་ཐུང་ལྟ་ཡ་དགའ་བོ་རེད་ང་ར། བརྙན་ཐུང་ལྟ་དུས་ཙམ་པ་ནས་Tibetan Vlogger ག་ཅིག་བལྟས་ན་ར། ད་དེང་སང་ག་རེ་ཐོན་གི་འདུག་ན། བོད་པ་བུ་མོ་དེ་འདྲའི་བུ་རྒྱ་གར་བུ་མཉམ་དུ་མི་ཚེ་སྐྱེལ་བསྡད་མཁན་འདྲ་བོ་དང་། དེ་ནས་བོད་པ་བུ་དེ་འདྲའི་ད་བོད་པ་རྒྱ་གར་བུ་མོ་མཉམ་པོ་ཆང་ས་རྒྱག་རྒྱུ་རྟེན་འབྲེལ་བྱེད་ཡས་སོགས་ར་དང་། དེ་ནས་བོད་པ་དབྱིན་ཇི་མཉམ་དུ་ཆང་ས་རྒྱག་མི་ཚེ་སྐྱེལ་མཁན་ཟེར་མཁན་འདྲ་བོ་དང་། ད་ནང་རིགས་ན་མི་ཚེ་སྐྱེལ་ད་ག་འདྲ་བོད་པ་མ་ཡིན་གྱི་མི་རིགས་འདྲ་མི་འདྲ་དེ་འདྲ་མཉམ་མི་ཚེ་སྐྱེལ་དེ་ད་བརྙན་ཐུང་བཟོ་མཁན་དེ་མང་རུ་མང་རུ་འགྲོ་གི་འདུག་རེད་བ། ད་དེ་ང་ཚོ་མི་མང་ཅིག་ཧ་གོ་མདོག་ཁ་པོ་རེད། བརྙན་ཐུང་ལྟ་མཁན་དེ་ཚོ་ཡིན་ན་ཧ་གོ་གི་རེད་བསམ་གི་འདུག་རེད་བ། ད་དེ་སྤྱིར་བཏང་གི་ངེད་ཀྱི་དེ་སྡུག་ཅག་རེད་གས་ཟེར་གི་མེད་རེད་བ། སྤྱིར་བཏང་སོ་སོ་སུ་འདྲ་བྱས་ན་སོ་སོ་སོ་མི་ཚེ་སྐྱེལ་སོ་སོ་དེ་རེད། རང་དབང་རེད། ཐོབ་ཐང་ཡོད་རེད། ག་རེ་བྱས་ན་སོ་སོ་འདོད་མེད་རེད་རོ། ངས་སྡུག་ཅག་རེད་གས་ལབ་གི་མེད། ཡིན་ནའི་ཡང་ད་ག་ལྟར་དེ་འདྲས་ད་མང་རུ་མང་རུ་འགྲོ་གི་འདུག་ང་གསལ་པོ་མཐོང་གི་འདུག་ད་ལྟ་འདི་ང་ཚོ་བརྙན་ཐུང་ནང་མཐོང་ཡ་ཡོད་པ་དེ་རེད་བ། དེ་བརྙན་ཐུང་མ་མཐོང་མཁན་ད་ག་ཚོད་ག་ཚོད་ཡོད་རེད་རོ། ཆང་ས་རྒྱག་མཁན་དབྱིན་ཇི་མཉམ་པོ་ཆང་ས་མང་པོ་དཔེ་ཡོད་རེད། དྲང་པོ་བཤད་ན་ང་ཚོ་རོ། ས་གནས་སྐྱེལ་སྐྱེལ་རེད་ད་བ་ལ་མང་པོ་མཐོང་ཡ་ཡོད་རེད་རོ། དེ་འདྲས་འདྲ་མི་འདྲ་མཉམ་བསྡད་རྒྱུ་དེ་འདྲས་རོ། ད་འདི་མི་ཚེ་སོ་སོ་འདོད་མེད་རེད་རོ། རང་དབང་རེད། ཡིན་ནའི་ད་འདི་ངས་གཙོ་བོ་ག་རེ་ཞུ་འདོད་བྱུང་ཟེར་ན། ད་དེ་ཚོ་གཅིག་གི་སོ་སོ་གི་ཕ་མ་གི་ག་དུས་ཡིན་ནའི་རེད་བ། ཨ་ནི་མི་དེ་ཚོ་མི་དེ་འདྲ་འདྲ་མི་འདྲ་མཉམ་དུ་བསྡད་ན་སང་རེ་བ་བྱེད་ཀྱི་ཡོད་མ་རེད་བསམ་གི་འདུག་ངས་100%་འདྲ་བོ་དེ་འདྲ་བསམ་གི་འདུག་རེད་བ། ཕ་མ་ག་དུས་ཡིན་ནའི་རེད་བ། ཨ་ནི་སོ་སོ་བོད་པའི་མི་རིགས་ཤིག་མཉམ་དུ་ཐུག་ན་བསམ་ནས་རེ་བ་བྱེད་ཀྱི་ཡོད་རེད་བསམ་གི་འདུག་རེད་བ། ང་རང་འདྲ་བྱས་ན་དེ་འདྲ་ཡིན་རེད་བ། རེད་བ། དྲང་པོ་བཤད་ན་ཨ་ནི་ང་རང་གི་སྤུ་གུ་འདི་ཚོ་ལས་ག་རེ་བསྐོས་མེད་ང་ཚོ་སུ་གཅིག་བཤད་ཤེས་ཀྱི་མ་རེད་རེད་བ། དྲང་པོ་ད་ང་རང་ག་དུས་ནས་སྤུ་གུ་ཚོ་ལ་འབོད་སྐུལ་འདི་རང་ཞུ་གི་ཡོད་རེད་བ། སོ་སོ་བོད་པ་མི་རིགས་ཡོད་ངེས་རེད་བ། དེ་ཚོའི་མཉམ་དུ་ལ་ཆང་ས་རྒྱག་ན་ཡག་ཤོས་རེད་ཟེར་ངས་འདི་བཤད་ཀྱི་ཡོད། འདི་བཤད་ཡས་ཕ་མའི་ལས་འགན་རེད། འགན་ཡོད་རེད། འདི་བཤད་ཀྱི་རེད་བ། རྗེས་ལ་སོ་སོ་སུ་མཉམ་དུ་བསྡད་མ་བསྡད་ཟེར་སོ་སོ་ལས་དང་དབང་གིས་འགྲོ་ཡ་རེད་མ་གཏོགས་དེ་ལ་ང་ཚོ་སུ་གཅིག་གིས་འབུད་རྒྱག་བཏང་ཡ་ཡོད་མ་རེད། ཨ་ནི་དེང་སང་གནའ་སྔ་མོ་ལུགས་སྲོལ་འདྲ་བོ་ཡོད་མ་རེད། སོ་སོའི་སྤུ་གུ་གཅིག་གི་ཕ་མ་གིས་ཨ་ནི་མི་གཞན་དག་མཉམ་པོ་སྐད་ཆ་བཤད་ནས་དེ་ནི་ཕ་མ་གྲོས་བྱས་ནས་སྤུ་གུ་ལ་ཆང་ས་རྒྱག་བཅུག་ཡ་རེད། དུས་ཚོད་དེ་རྫོགས་ཚར། ད་དེང་སང་སྤུ་གུ་ཁོ་རང་ཚོ་རང་འདོད་མེད་རེད། རང་དབང་ཐོག་ནས་ཆང་ས་རྒྱག་ཆོག་རེད། སོ་སོ་ག་སུ་མཉམ་དུ་ཆང་ས་རྒྱག་ན་རྒྱག་ཆོག་རེད་བ། དབང་འདི་བཀག་འགོག་བྱེད་དབང་ཆ་ཡོད་མ་རེད། ཐོབ་ཐང་ཡོད་མ་རེད་བ། དེ་ཙམ་པ་ནས་སོ་སོ་འདོད་མེད་རེད། དེ་སོ་སོ་ལས་ཀྱི་དབང་གིས་ཐུག་དགོས་རེད་བ། དེ་ཙམ་པ་ནས་ངེད་ཀྱིས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། འབོད་སྐུལ་ཡིན་རེད་བ། ཨ་ནི་ད་ད་ལྟ་བརྙན་ཐུང་ནང་རྒྱ་གར་དང་དེ་འདྲའི་མཉམ་དུ་བསྡད་མཁན་དེ་འདྲ་བརྙན་ཐུང་བཟོ་མཁན་མང་པོ་འདུག་ཁོ་རང་ཚོ་རེད་བ། ངེད་ཀྱིས་ག་རེ་འབོད་སྐུལ་ཞུ་འདོད་བྱུང་ཟེར་ན། ཨ་ནི་བོད་པ་སུ་འདྲ་ཅིག་ཡིན་ན་ཡ་སོ་སོ་བོད་པ་བོད་པ་མཉམ་དུ་ཆང་ས་རྒྱག་ན་ཡག་པོ་རེད་བསམ་གྱི་འདུག་རེད་བ། དེ་ང་རང་འབོད་སྐུལ་ཡིན་རེད་བ། གང་ཡིན་ཟེར་ན་བོད་པ་བོད་པ་མཉམ་དུ་ཆང་ས་རྒྱག་སོང་ན་སོ་སོ་ལ་བོད་པ་སྤུ་གུ་གཙང་མ་ཞིག་སྐྱེ་གི་རེད། བོད་པ་ཡིན་ཟེར་ཞིག་སྤུ་གུ་ཞིག་སྐྱེ་གི་རེད་བ། དེ་སོ་སོའི་བོད་པའི་སྤུ་གུ་ཆགས་བསྡད་ཡོད་རེད་བ། དེ་ཙམ་པ་ནས་ཨ་ནི་ཅིག་གི་མི་རིགས་འདྲ་མཉམ་པོ་ཆགས་ཟེར་ན་མི་རིགས་འདྲ་མི་འདྲ་གི་ཨ་ནི་སྤུ་གུ་རྡོག་དེ་སྤུ་གུ་མི་རིགས་འདྲ་མི་འདྲ་སྤུ་གུ་རྡོག་དོན་དགོས་འདུག་བ། ཁོ་ལེན་དགོས་འདུག་བ། རེད་བ། འོ་དེ་འདྲའི་ཆགས་ཀྱི་འདུག་བ། ད་དེ་ཅིག་གི་སོ་སོ་འདོད་མེད་རེད་རེད་བ། ག་རེ་བྱས་ན་རེད་བ། ཨ་ནི་ད་ང་རང་གིས་དེ་ཞུ་དགོས་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། ད་དེ་འདྲའི་ཅིག་མི་འདྲ་མི་འདྲ་མཉམ་དུ་བོད་པ་མ་ཡིན་གྱི་མི་རིགས་མཉམ་དུ་འགྲོ་སོང་ན་ག་རེ་འཐུས་ཤོར་འགྲོ་གི་འདུག་ཟེར་ན། ང་ཚོ་བོད་པའི་རིག་གཞུང་དེ་ཉམས་ཆག་འགྲོ་ཡ་གི་དེ་འདྲའི་འཐུས་ཤོར་འགྲོ་ཡ་དེ་རྒྱ་ཆེན་པོ་མང་པོ་མཐོང་གི་འདུག་རེད་བ། འདི་མཉམ་དུ་ལ་ཡ་ནི་བརྙན་ཐུང་ནང་ལ་ཡ་ད་ད་ལྟ་རྒྱ་གར་དེ་འདྲའི་མཉམ་དུ་ཆང་ས་རྒྱག་བསྡད་མཁན་འགྲོ། མི་ཚེ་སྤེལ་མཁན་འགྲོ། དེ་འདྲའི་བརྙན་ཐུང་མང་པོ་བཟོས་དུས་ཙམ་པ་ནས་འདི་གི་ཨ་ནི་གནོན་ཤུགས་ག་རེ་སླེབས་འདུག་ལབ་ན། ད་བོད་པ་བུ་དེ་འདྲའི་བུ་མོ་ལོ་ཆུང་བ་མ་འོངས་པ་ལོ་ཆུང་བ་ཆུང་ཆུང་དེ་ཚོ་པས། ཨོ་ད་དེང་སང་ད་སུ་རྒྱ་གར་མཉམ་ཆང་ས་ན་ག་ངོ་ཚ་ཡ་རེད། དེང་སང་བརྙན་ཐུང་བོད་པ་བོད་ར་རྐྱང་རྐྱང་ཆང་ས་རྒྱག་ཆང་ས་རྒྱག་གི་འདུག་བརྙན་ཐུང་མང་པོ་ལྟ་ཡ་འདུག་ལ། དེ་འདྲའི་གི་དཔེ་དེ་ལ་ལྟ་ནས་མི་མང་པོ་ཅིག་ཡང་དེ་འདྲའི་གི་ཆང་ས་རྒྱག་ཡ་གི་ནུས་པ་དེ་ཆེར་འགྲོ་ཡ་དང་སེམས་ཤུགས་འདྲ་བྱས་ནས་འཕར་འགྲོ་ཡ་དེ་འདྲའི་གི་ངས་དེ་འདྲའི་ར་ཚོར་སྣང་སླེབས་ཀྱི་འདུག་ར། དེ་ཙམ་པ་ངས་དེ་འདྲའི་བརྙན་ཐུང་ནང་ལ་དེ་བོད་པའི་རྒྱ་གར་འདྲ་མི་འདྲ་དང་དབྱིན་ཇི་འདྲ་མི་འདྲ་ཆང་ས་རྒྱག་ཡ། ད་ཡིན་ནའི་ང་ཚོ་བོད་པ་མི་ལ་ཡ་དེ་ཚོགས་མ་ཚོགས་ག་རེ་ཡིན་ན་དེ་འདྲའི་ལྟ་ཡ་དེ་དགའ་འདུག་བ། དེ་འདྲའི་མང་ལྟ་གི་འདུག་བ། ད་འདོད་ཧོན་ཐོ་ཐོ་གོ་བྱེད་ཀྱི་འདུག་ཧོན་ཐོ་ཡ་མ་རོ་བ། སོ་སོ་རིག་གཞུང་ཉམས་དགོས་རོ་བ། ཉམས་ཆག་འགྲོ་དགོས་རོ། ད་དངོས་གནས་དྲང་པོ་བཤད་ཡིན་རོ་བ། ད་འོན་ཏེ་བསམ་བློ་འཁོར་མ་འཁོར་སོ་སོ་འདོད་མེད་རོ་བ། ཅིག་གི་རོ་བ། ཨ་ནི་འདི་གི་དཔེ་ཡག་པོ་གས་མཐོང་གི་མི་འདུག་བསམ་གི་འདུག་ངས། ད་ག་ཡིན་ཟེར་ན་སྔོན་མ་གཅིག་མ་ཞིག་ཡོད་མ་རེད། ད་དེང་སང་10 20་དེ་འདྲའི་ཆགས་ཚར་འདུག་བརྙན་ཐུང་ནང་འདྲ་མི་འདྲ་དེ་འདྲའི་ད་རྒྱ་གར་མཉམ་བསྡད་མཁན་བརྙན་ཐུང་བཟོ་མཁན་དེ་འདྲ་མང་རུ་མང་རུ་འགྲོ་གི་འདུག་ང་ཚོ་མཐོང་གི་འདུག་མི་མངོན་གསལ་མཐོང་གི་འདུག་དྲང་པོ་བཤད་ན་ད་འདི་གི་ང་ཚོ་ག་རེ་ད་མིག་ལྟ་ཡག་པོ་མི་ཡག་པོ་ཚང་མི་འདུག་ དེ་འདྲ་ལ་བརྟེན་ནས་ཨ་ནི་ང་ཚོ་བོད་པ་ད་དུང་མ་འོངས་པ་དེ་འདྲ་མང་པོ་དེ་འདྲ་ལ་འགྲོ་སྲིད་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཙམ་པ་ནས་ཨ་ནི་དེ་འདྲ་ར་ཞིག་མཐོང་དུས་སེམས་པ་ལ་དེ་མ་བདེ་ར་ཞིག་མཐོང་སོང་། དེ་ཙམ་པ་ནས་དེ་ང་རང་བསམ་ཚུལ་ཡིན། ང་རང་བསམ་ཚུལ་ང་རང་ཐོབ་ཐང་ཡོད་རེད་བ། ང་རང་བཤད་ཀྱི་རེད་བ། ཨ་ནི། ད་དེ་ལ་ད་ཉམས་ཆག་ག་རེ་འགྲོ་དགོས་ཞེ་ན་རེད་བ། ད་དང་པོ་ཉིད་ལ་རེད་བ། ད་ང་བོད་པ་མི་གཅིག་འདྲ་བོ་བྱས་ན་བོད་པ་མི་གཅིག་ད་རྒྱ་གར་ཞིག་མཉམ་དུ་ཐུག་པ་ཆ་ཞིག་ད་རྒྱ་གར་ཞིག་ཐུག་ན་རུང་ནག་རིགས་ཤིག་ཐུག་ན་རུང་རྒྱ་མི་ཞིག་ཐུག་ན་རུང་དབྱིན་ཇི་ཐུག་ན་རུང་ད་སུ་མཉམ་དུ་ཐུག་དགོས་ན་རུང་གང་ལྟར་ཐུག་དགོས་རེད་བ། ཐུག་ཚར་དུས་ཙམ་པ་ནས་དང་པོ་ཁོ་རང་ནས་ཨ་ནི་སྐད་ཆ་སོ་སོའི་བོད་པའི་སྐད་སོ་སོ་ང་འདྲ་བྱས་ན་ང་བོད་པ་ཡིན་དུས་ངའི་བོད་པའི་སྐད་ཀྱི་སྐད་ཕྱེད་ཀ་དེ་ནས་བཀག་འགྲོ་དགོས་རེད། བཀག་ཡ་ག་ཅིན་བཀག་དགོས་ཟེར་ན་ད་ཁྱེད་རང་གི་དུད་འགྲོ་དེ་ནག་རིགས་ཡིན་ན་རུང་རྒྱ་གར་ཡིན་ན་རུང་དབྱིན་ཇི་གང་ལྟར་དེ་འདྲའི་མི་མཉམ་དུ་ཐུག་འགྲོ་དགོས་ར། ད་དེ་འདྲ་ཐུག་ཙམ་པ་ད་མི་དེ་ལ་སྐད་ཆ་བཤད་དུས་ཙམ་པ་ལ་ཕར་ཕྱོགས་དེ་བོད་སྐད་མི་ཤེས་དུས་ཨ་ནི་རྒྱ་གར་སྐད་རྒྱག་དགོས་བྱས་ན་ཆོག་ནག་རིགས་སྐད་རྒྱག་དགོས་བྱས་ན་ཆོག་དབྱིན་ཇི་སྐད་རྒྱག་དགོས་བྱས་ན་ཆོག་གང་ལྟར་དེ་འདྲའི་ཅིག་སྐད་ག་ལ་ཕར་བཤད་དགོས་བྱེད་ཀྱི་རེད་བ། དེ་གི་བཤད་དགོས་བྱེད་དུས་སོ་སོའི་སྐད་ཆ་བཤད་བོད་པའི་སྐད་ཆ་བཤད་གང་ཟག་དེ་ནི་ཕྱེད་ཀ་ཅི་ཐོབ་ཐང་ཟ་འགྲོ་གི་རེད་མ་ཟ་འགྲོ་གི་རེད་བ། ཆད་འགྲོ་གི་རེད་སྐད་དེ་རེད་བ། གང་ཟེར་ན་ད་ཁྱེད་རང་འདི་མཉམ་དུ་བསྡད་ཀྱི་རེད་བ། ད་ཁྱོད་ཞོགས་ཀས་ནས་དགོང་དག་བར་འདི་མཉམ་དུ་བསྡད་ནས་སྐད་བཤད་དགོས་རེད། ཁོའི་སྐད་ཆ་ཁོ་བོད་སྐད་མ་བཤད་ན་གོ་ཐང་མ་འགྲོ་ཕ་འདི་ཁོའི་སྐད་དེ་རྒྱག་དགོས་རེད་བ། དེ་སྐད་དེ་རྒྱག་དུས་ད་སྐད་དེ་ག་ལ་འགྲོ་དུས་ཙང་སོ་སོའི་སྐད་ཀྱི་ཐོབ་ཐང་དེ་མ་ཟ་འགྲོ་གི་རེད། ད་འདིའི་རྗེས་ལ་གཉིས་པ་དེ་ག་རེ་ཟེར་ན་ཨ་ནི་ད་ཁྱེད་རང་གི་མི་ཚེ་དུད་འགྲོ་འདི་མཉམ་དུ་བསྡད་ནས་ཁོ་རང་གཉིས་བར་ལ་ད་མི་ཚེ་སྐྱེལ་ཡས་ཀྱི་བསམ་བློ་ཡོད་ན་ད་སྤུ་གུ་ཞིག་ཆགས་འོང་རེད་བ། ད་སྤུ་གུ་དེ་ཆགས་ད་སྤུ་གུ་དེ་མདོག་དེ་ལྟ་ན་སྤུ་གུ་དེ་ཕྱེད་ཀ་མདོག་ཕྱེད་ཀ་གཞན་དག་རེད། མདོག་ཕྱེད་ཀ་གཞན་དག་ཆགས་བསྡད་ཡོད་རེད། དེ་ཙང་ད་བོད་པ་གང་ཟག་ཆགས་ཡོད་མ་རེད། མདོག་ཁོ་རང་ལྟ་དུས་ཁོ་རང་གདོང་པ་ཁོ་རང་བཟོ་ལྟ་ཁོ་རང་ལྟ་དུས་ཧ་གོ་ད་ང་ཚོ་བོད་པའི་བུ་མོ་འདྲ་བོ་དེ་འདྲའི་བུ་ནག་རིགས་བུ་མཉམ་ཆགས་ན་སྤུ་གུ་དེ་ཁོ་རང་མདོག་ཁོ་རང་ཐོན་གི་ད་ནག་རིགས་མདོག་ཐོན་གི་ད་ཁོ་བཟོ་ལྟ་ཁོ་རང་ཕྱེད་ཀ་ཐོན་གི་ད་ཁོ་དེ་བོད་པ་མ་རེད་ལབ་ལམ་སང་ཧ་གི་ཅིག་ཡོད་རེད་བ། ད་ཅིག་བོད་པ་མ་རེད་ལབ་ཡ་ད་ཡོད་མ་རེད། ད་དེ་དེ་ཨ་མ་དེ་བོད་པ་ཡིན་ན་རུང་པ་ཕ་བོད་པ་ཡིན་ན་རུང་གང་ལྟར་དེ་ནས་ཕྱེད་ཀ་དེ་ད་ནག་རིགས་རེད་འདུག་ལབ་ཡ་ཅིག་དེ་ནས་ཆགས་ཀྱི་འདུག་བ། དེ་འདྲ་བོ་ང་ཚོ་རྒྱ་གར་སྤུ་གུ་དེ་འདྲ་མཉམ་དུ་རྒྱ་གར་མི་མཉམ་ཆགས་རྒྱ་གར་སྤུ་གུ་དེ་འདྲ་བོད་པ་མཉམ་དུ་སྐྱེ་དུས་སྤུ་གུ་དེ་རྒྱ་གར་གདོང་པ་གཅིག་པ་ཅན་དེ་འདྲ་ཐོན་འོང་དུས་དེ་ལྟར་སྤུ་གུ་དེ་རྒྱ་གར་ཡིན་ས་ལབ་ནས་ང་ཚོ་སོ་སོ་ཐག་སེམས་ཐག་ཆོད་དུ་སྐད་ཆ་དེ་སླེབས་ཀྱི་འདུག་བ། དེ་ཚོ་ག་རེ་བྱས་པ་རེད། ཁོ་རང་གཉིས་བཟའ་ཚང་གཉིས་བར་ལ་མཉམ་དུ་འདྲེས་མ་བྱས་ནས་དེ་སྤུ་གུ་དེ་འབྲས་བུ་དེ་འདྲ་ཞིག་སྨིན་འགྲོ་བ་རེད། ད་སྤུ་གུ་དེ་ཁོ་རང་སྐད་དེ་ད་ཕྱེད་ཀ་ཕྱེད་ཀ་ནས་ཡང་འབྱར་དགོས་རེད་བ། སྐད་ཕར་ཕྱོགས་ཕྱེད་ཀ་ཚུར་ཕྱོགས་ཕྱེད་ཀ་འབྱར་དགོས་རེད། ད་འདི་ཁོ་གཉིས་གཉིས་ནུས་པ་སུ་སྟོབས་སུ་ཆེ་ནས་འོང་དེ་ག་ལ་ཁ་ཤོར་དགོས་རེད་བ། ཨ་ནི། དེ་ནས་ཨ་ནི་སྤུ་གུ་དེ་གི་ད་མོ་རང་གི་རིག་གཞུང་དེ་ནས་ཕྱེད་ཀ་མ་མོ་ར་ཁོ་ར་འགྲོ་རེད། ཁོའི་རིག་གཞུང་ཕྱེད་ཀ་བརྒྱ་ཆ་ཕྱེད་ཀ་མ་ཟ་ཡོད་མ་ཕྱེད་ཀ་མ་རག་གི་མ་རེད་བ། ད་འདི་ཕྱེད་ཀ་དེ་ནང་ནས་བོད་པའི་ནང་ཚན་པའི་ད་སོ་སོ་བོད་པ་ཡིན་པའི་ཆ་ནས་བོད་པ་ཟེར་མཁན་དེ་གཤིས་ཀ་དེ་ག་རེ་ཟེར་ན་ནང་པ་སངས་རྒྱས་པའི་བྱང་ཆུབ་སེམས་དཔའི་སྤྲུལ་པའི་སེམས་བཟང་པོ་དང་དེ་འདྲ་ཡོད་པའི་རྒྱུ་ཅིག་ཡོད་རེད་ཟེར་ང་ཚོ་བཤད་སྲོལ་ཡོད་རེད་བ། ད་འདི་གི་སེམས་པ་བཟང་པོ་དེ་ཕྱེད་ཀ་དེ་ཟ་འགྲོ་གི་རེད། ང་ཚོ་ཁྱེད་རང་སེམས་པ་བཟང་པོ་ཕྱེད་ཀ་མ་ཞིག་རག་གི་མ་རེད། ཕར་ཕྱོགས་ཀྱི་ཕྱེད་ཀ་དེ་སེམས་པ་བཟང་པོ་ཡོད་དང་མེད་ང་ཚོ་བཤད་ཐུབ་ཀྱི་མ་རེད། མང་ཆེ་ལ་ནི་དེ་འདྲ་གི་རང་གཅེས་འཛིན་ཤུགས་ཆེན་པོ་རེད། གཞན་གཅེས་འཛིན་ཡོན་ཏན་ཉུང་ཉུང་རེད། ད་ལུང་པ་བོད་པ་མ་ཡིན་གྱི་མི་རིགས་དེ་ཚོ་ནང་ལ་མང་པོ་དེ་འདྲའི་ཉུང་ཉུང་ཡོད་རེད་བ། ད་ཡོད་ཡོད་རེད། ད་ཡག་པོ་དེ་འདྲའི་རེད་བ། དེ་འདྲའི་དཔེ་ཉུང་ཉུང་རེད། ད་དེ་ཙམ་པ་རེད། ང་ཚོ་བོད་པ་དེ་འདྲའི་དབྱིན་ཇི་དེ་རྒྱ་གར་དེ་འདྲ་རྒྱང་སང་རྒྱང་ཁ་ཤས་དབྱིན་ཇི་དེ་འདྲའི་ཁ་ཤས་ཧ་ལས་པའི་ཡག་པོ་དེ་འདྲའི་འདུག་བ། དབྱིན་ཇི་བུ་མོ་དེ་འདྲ་རེད་བ། ཆོས་པ་ཡག་པོ་དེ་འདྲ་དཔེ་ཆོས་དེ་དོ་སྣང་ཡོད་མཁན་དེ་འདྲ། དེ་ནས་བོད་པ་ལ་དཔེ་བརྩི་བཀུར་ཡོད་མཁན། བོད་པའི་གི་དེ་འདྲའི་མི་ཚེ་དེ་ངའི་མི་ཚེ་གང་ཟག་དེ་ངའི་དེ་འདྲའི་གཅིག་གཉིས་ཡོད་རེད། རེད་བ། མི་བཟང་པོ་གཅིག་གཅིག་གི་མི་ན་དེ་འདྲ་སེམས་བཟང་པོ་དེ་འདྲ་མི་གཅིག་ཡོད་དེ་ཡོད་མེད་པ་མ་རེད། ནས་དཔེ་ཉུང་ཉུང་རེད་བ། དེ་ཙམ་པ་ཡང་དེ་འདྲའི་བཟང་པོ་དེ་འདྲ་ད་ང་ཚོ་བོད་པ་ནང་མི་ཚེ་ནང་ཆང་ས་རྒྱག་མཁན་དབྱིན་ཇི་དང་འདྲ་མི་འདྲ་ཆང་ས་རྒྱག་མཁན་ག་ཚོད་གཏུམ་ནག་པོ་ག་ཚོད་བྱུང་ཡོད་ནོ། ངས་དྲང་པོ་བཤད་ན་དེ་ཚོ་ནང་ནས་རེད་བ། དང་པོ་ནས་སོ་སོ་གི་ད་རྒྱ་གར་མི་རིགས་ཡིན་ན་དབྱིན་ཇི་མི་རིགས་སུ་འདྲ་ཡིན་ན་ཆང་ས་རྒྱག་ཚར་ཤོག་ད་མི་དེ་བཟང་པོ་བྱས་ན་ཁྱོད་རང་མི་ཚེ་མཉམ་དུ་བསྡད་ཐུབ་མདོག་ཁ་པོ་རེད། ད་དེ་བརྒྱ་ཆ་1-2་རེད་རེད་བ། མི་ཚེ་གང་ཚ་ཟེར་ད་ལོ་70-80་བར་དུ་བསྡད་ཐུབ་མཁན་མི་བརྒྱ་ཆ་1-2་མ་ཤེས་ཡོད་མ་རེད་རེད་བ། ཨ་ནི་གཞན་དག་བརྒྱ་ཆ་ཧ་ལམ་ད་ཁྱོད་རང་རྒྱ་གར་བྱས་ད་ཕྱི་རྒྱལ་དབྱིན་ཇི་མི་བརྒྱ་ཆ་90་ཁྱོད་རང་ད་མཉམ་དུ་མི་ཚེ་ཆ་ཚང་བསྡད་ཐུབ་མ་ཐག་ཆོད་ནས་ལ་ཐུབ་དགོས་རེད། ལ་ཐུབ་ཡས་ཀྱི་ནུས་པ་ཡོད་རེད་བསམ་གྱི་འདུག་ཞེས་རེད་བ། ད་བརྒྱ་ཆ་1-2་མ་ཤེས་ཡོད་མ་རེད། བརྒྱ་ཆ་90་ས་ཧ་ལམ་བསྡད་ཀྱི་མ་རེད་བསམ་གྱི་འདུག་རེད་བ། ད་འདི་ཅིག་གི་ཕྱི་རྒྱལ་གཅིག་པོ་མ་རེད་རེད་བ། ད་བོད་པའི་མི་རིགས་ནང་ལ་དེ་འདྲས་ཡོད་རེད། དྲང་པོ་བཤད་ད་ང་ཚོ་སྔོན་མ་ང་ཚོ་སྐལ་བ་བཟང་བའི་སྐབས་དུ་ད་ང་ཚོ་མི་རབས་དང་པོ་1959་ནས་བོད་ནས་མར་ལོ་ཆུང་ཆུང་ཕོ་གསར་ལོ་16་15་16་འདི་ཚོ་སླེབས་རྒྱུ། འདི་ཚོ་མ་གི་རྒྱ་གར་ལ་མར་སླེབས་ནས་གཞིས་ཆགས་ནས་ད་1960་དང་70-80་དེའི་ནང་ལ་ཨ་ནི་མི་ཚེ་སྐྱེལ་ནས་མི་ཚེ་སྤེལ་ནས་སྤུ་གུ་སྐྱེས་བཞག་རྒྱུ་འདི་ཚོ་ད་སྤུ་གུ་1960་ནས་80་བར་སྤུ་གུ་སྐྱེ་མཁན་འདི་ཚོ་གི་ད་འདི་ཚོ་གི་ཕ་མ་ད་ད་ལྟ་དུས་ད་ད་ལྟ་དུས་ཚོད་བཤད་ན་ད་ང་ཚོའི་ལོ་ཚོད་འདྲ་བོ་ལེན་མཁན་འདི་ཚོ་སྤུ་གུ་འདི་ཚོ་རེད་བ། འདི་ད་མི་རབས་གཉིས་པ་ཆགས་པ་རེད། ད་མི་རབས་གཉིས་པ་ཆགས་དུས་ཙང་འདི་མི་རབས་གཉིས་པ་མི་འདི་ཚོ་གི་རེད་བ། ངས་དྲང་པོ་བཤད་ད་ཕ་མ་ཡོད་ན་ད་ཕ་མ་ཡོད་ན་ཧ་ལམ་བརྒྱ་ཆ་90་གི་དེའི་མི་དེ་ཚོ་གི་ཕ་མ་བརྒྱ་ཆ་90་གི་ཧ་ལམ་ད་ཕ་མ་དེ་ཚོ་ལྟ་ཡོད་རེད། བརྒྱ་ཆ་90་ལྟ་ཡོད་རེད་བ། ད་བརྒྱ་ཆ་10་ལྟ་ཡོད་མ་རེད། ད་སྤྱོད་པ་སྡུག་པ་དེ་འདྲ་ཡོང་གི་རེད་བ། ཡང་ང་ཚོ་བོད་པའི་ནང་ལ། ད་ད་ལྟ་ང་ཚོའི་གི་ལོ་ཚད་དེ་ད་ང་ཚོ་ལོ་ང་ཚོ་ད་གཅིག་60་ནས་60-80་བར་ལ་སྤུ་གུ་དེ་ཚོ་ལོ་50་དང་60་ནང་སླེབས་འགྲོ་གི་རེད་བ། ད་50-60་སླེབས་མཁན་དེ་ཚོ་ད་སྤུ་གུ་དེ་ཚོ་གི་སྤུ་གུ་ཡོད་རེད་བ། ད་སྤུ་གུ། ད་དེ་ཚོ་སྤུ་གུ་དེ་ཚོ་ག་ཟེར་ན་1990་ནས་བྱས་2010་བར་དུ་དེ་ནང་ལ་སྤུ་གུ་སྐྱེ་མཁན་དེ་ཚོ་ཆགས་ཡོད་རེད་ད། ད་དེ་ཚོ་སྤུ་གུ་སྐྱེ་མཁན་དེ་ཚོ་སྤུ་གུ་དེ་ཚོ། དེ་ཚོ་སྤུ་གུ་དེ་ཚོ་གི་རེད་བ། ད་ཕ་མ་ལྟ་གི་རེད་ཟེར་ཡ་ཅིག་རེད་བ། དེ་བོད་པ་མཉམ་ཆང་ས་རྒྱག་ནས་མི་ཚེ་སྐྱེལ་མཁན་ཅིག་ཡིན་ན་ལབ་དགོས་ད་དེ་བས། དེ་ཚོ་གི་རེད་བ། བརྒྱ་ཆ་50་གི་ལྟ་གི་རེད་ད། བརྒྱ་ཆ་50་ལྟ་གི་མ་རེད་ད། དུས་ཚོད་དེ་འདྲ་ཞིག་སླེབས་ཚར་ད། བརྒྱ་ཆ་50། ད་བོད་པ་མ་ཡིན་གྱི་མཉམ་ཆང་ས་རྒྱག་མཁན་ད་ད་ལོའི་བརྒྱ་ཆ་20་མ་གཏོགས་ཡོད་མ་རེད། དེ་ནི་ད་ཡ་ཁག་པོ་རེད་ད། ང་ཚོའི་སྤུ་གུ་དེ་ཚོ་ལ་ཡོད་ད། མི་ཚེ་སོ་སོ་ད་དབྱིན་ཇི་དང་རྒྱ་གར་དང་འདྲ་མི་འདྲ་དེང་སང་ཕྱི་རྒྱལ་ཡོང་གི་ད། ཕྱི་རྒྱལ་དུ་ད་ད་ལྟ་བོད་པ་བུ་མོ་དང་བུ་དང་མང་ཆེ་དབྱིན་ཇི་དང་འདྲ་མི་འདྲ་བསྡད་དགའ་བོ་འདུག་ཁོ་རང་ལས་ག་རེ་རེ་བསགས་ཀྱི་ཡོད་ན་ཧ་གོ་མེད་རེད་བ། དྲང་པོ་བཤད། ཨ་ནི་ད་དེ་ཚོ་རེད་བ། དྲང་པོ་བཤད་ན་ད་བརྒྱ་ཆ་ད་10་ལྟ་ཁག་པོ་རེད། བརྒྱ་ཆ་10་གི་ལྟ་ཁག་པོ་རེད་ད། དེའི་སྤུ་གུ་དེ་ཚོ་གི་རེད་བ། རྗེས་མ་ཕ་མ་བརྒྱ་ཆ་10་ལྟ་ཁག་པོ་རེད། དེ་ནས་དེའི་རྗེས་ལ་ག་རེ་ཆགས་ཀྱི་རེད་ཟེར་ན་ཕྱི་རྒྱལ་གྱི་མི་རིགས་ཀྱི་གཤིས་ཀ་དེ་ཆགས་འགྲོ་གི་རེད་ད། ཕྱི་རྒྱལ་མི་རིགས་ཀྱི་གཤིས་ཀ་དེ་ག་འདྲས་ཆགས་ཀྱི་རེད་ཟེར་ན། དེ་ནས་ད་སྤུ་གུ་དཔེ་ལོ་18་སླེབས་དུས་སྤུ་གུ་ཕར་ཕུད་ཡས་དང་གཅིག་ཨ་ནི་ལོ་65་སླེབས་སོང་ན་པ་ཕ་མ་རྒས་གསོ་ཁང་འཛུལ་ཡས་དང་གཉིས། ད་འདི་ཚོ་གང་ཞིག་རང་བཞིན་ཁོ་རྒྱུ་རྐྱེན་ཅན་སླེབས། ད་འདིའི་སྐབས་དུ་རོ་ཨ་ནི་བརྒྱ་ཆ་1-2་མ་ཤི་ཕ་མ་བཏང་མཁན་ཁག་པོ་རེད། ད་ལྟ་དབྱིན་ཇིའི་ནང་ལ་མི་བཟང་པོ་དེ་ཚོ་ཕ་མ་དེ་འདྲས་བཏང་མཁན་ད་འདྲས་འདུག་བ། དྲང་པོ་བཤད་ད། དེ་ཚོ་ཡག་པོ་རེད་བ། ཧ་མ་ལས་བོད་མོ། ཨོ་དེ་འདྲས་རེད་བ། ཅིག་དེ་ང་ཚོ་བོད་པའི་གི་གཤིས་ཀ་དེ་ཚོ་ཏོག་ཙམ་ང་ཚོ་ལྟ་སོང་ན་ཡག་པོ་རེད་བསམ་གི་འདུག་རེད་བ། ཨ་ནི་ཅིག་གི་བོད་པ་བོད་པ་མཉམ་དུ་བསྡད་མཁན་ཅིག་རེད་བ། བོད་པ་བོད་པ་མཉམ་ཆང་ས་རྒྱག་ན་རེད་བ། དེའི་མི་ཚེ་དེ་རེད་བ། ངས་རྫུན་མ་མེད་ད། མི་ཚེ་དེ་ལོ་ད་ད་ལྟ་ང་ཚོའི་གི་སྤུ་གུ་དེ་ཚོ་གི་ལོ་ཚད་དེ་ལ་དགོས་ད། མི་ཚེ་དེ་ཚོ་གི་ལོ་ཚད་དེ་ཚོ་གི་མི་ཚེ་ཅིག་ཕུད་ན་རེད་བ། བརྒྱ་ཆ་བོད་པ་བོད་པ་མཉམ་ཆང་ས་རྒྱག་ན་རེད་བ། བརྒྱ་ཆ་50་གི་ཧ་ལམ་ད་མི་ཚེ་མཉམ་དུ་བསྡད་མདོག་ཁ་པོ་རེད་རེད་བ། བརྒྱ་ཆ་50་བསྡད་ཀྱི་མ་རེད་ད། དེ་ག་ད་ང་ཚོ་དུས་ངན་པ་སླེབས་འགྲོ་གི་རེད་ད། གང་ལྟར་ང་ཚོའི་ཁུལ་ད་ལྟ་ང་ཚོ་མཐོང་ཡོང་དུས་བོད་པ་བོད་པ་ནང་ཆང་ས་རྒྱག་མཁན་ཚོ་ཁ་ཁ་བྱེད་མཁན་མང་པོ་འདུག་རེད་བ། དེ་ད་ཁ་ཁ་བྱེད་མཁན་མང་པོ་ཡོད་རེད། ཁ་ཁ་མ་བྱེད་མཁན་མང་པོ་ཡོད་རེད། ད་དེ་བྱས་ན་བརྒྱ་ཆ་ཕྱེད་ཀ་ལ་གོ་ད་བརྒྱ་ཆ་50། རྗེས་མ་མ་འོངས་པ་ཁོང་ཚོ་མི་ཚེ་མཉམ་དུ་བསྡད་མཁན་བརྒྱ་ཆ་50་མི་ཚེ་མཉམ་དུ་བསྡད་འདུག་བརྒྱ་ཆ་50་བསྡད་ཀྱི་མ་རེད་ད། སྔོན་མ་ང་ཚོའི་དུས་ཚོད་སྐབས་སུ་བརྒྱ་ཆ་90་བོད་པ་མི་ཚེ་མཉམ་དུ་བསྡད་མཁན་མང་པོ་ཡོད་རེད། དེ་ག་ད་མར་མར་བརྒྱ་ཆ་དེ་ཟེར་ན་ད། སྡུག་རུ་སྡུག་འགྲོ་གི་ཡོད་རེད། ད་གང་ལྟར་མི་གི་བསོད་བདེ་བསོད་ནམས་ཟད་འགྲོ་གི་ཡོད་རེད། ཨ་ནི་ཕར་ཚུར་བཟའ་ཚང་གི་བར་དམ་ཚིག་བརྩེ་བ་དེ་ཚོ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་བ། རྒྱུ་དཔལ་འབྱོར་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་འགྲོ་ཡས་ཀྱི་ད་ཆང་ས་རྒྱག་ཡས་མི་དུས་ཚོད་དེ་སླེབས་ཡོང་གི་རེད། ག་ལེ་ག་ལེ། རྒྱུ་ཡོད་ན་ཨ་ནི་ཧ་ནི་རེད། རྒྱུ་མེད་ན་ནི་ཚར་རེད། ཨ་ནི་ཕུད་ཡོང་གི་རེད། ནང་ལ་མ་འོ་འདི་ད་དུས་ཚོད་སླེབས་འགྲོ་གི་ཡོད་རེད། ད་གཤིས་ཀ་སྡུག་ཅག་རེད་བ། འདི་གཅིག་ཞུ་འདོད་བྱུང་སོང་། འདི་མཉམ་དུ་ལ་ང་ཚོའི་བོད་པའི་གི་གཅིག་གི་ད་སོ་སོའི་གི་རིག་གཞུང་རེད་བ། ང་ཚོ་བོད་པ་ལ་རིག་གཞུང་དཔེ་མང་པོ་ཡོད་རེད་བ། རིག་གཞུང་བདག་པོ་རྒྱག་ཡས། འདི་ང་ཚོ་ད་བོད་པ་ཟེར་ཡ་དེ་མེད། དེང་སང་ལ་གི་ད་དེང་དུས་ཀྱི་བོད་པ་ཟེར་གྱི་ཡོད་ད་ཡང་། དགུང་ལོ་རྒན་པ་བོད་ནང་ཡོད་ཀྱི་བོད་པའི་ཤ་ཁྲག་གཅིག་པ་བོད་པ་ཚོ་ཀྱང་ཚིག་གཅིག་ཞུ་དགོས་ཡ་མེད་རེད་བ། བོད་ནང་ཡོད་ཀྱི་བོད་ནང་ཡོད་ཀྱི་ཁོ་རང་ཚོ་སོ་སོ་གི་ད་ཅིག་གི་སོ་སོའི་འགན་ཏག་ཏག་འཁྱེར་དགོས་རེད་བ། དྲང་པོ་བཤད་ད་རང་དབང་ཡོད་མ་རེད་མ་གཏོགས་གཞན་བོད་ནང་ཡོད་ཀྱི་བོད་མི་ཚོ་ཁྲག་ཁྲག་ཡོད་རེད་བ། རྩ་དོན་དང་མི་རིགས་དང་ལ་རྒྱ་དེ་ཚོ་ཧ་ལས་ཡོད་རེད་བ། ད་ང་རང་ཚོ་རང་དབང་ཡོད་ལུང་པ་ཡོད་མཁན་བོད་པ་ཚོ་ཕྱི་རྒྱལ་ཡོད་མཁན་དུ་ཡོང་དགོས། ཕྱི་རྒྱལ་ཡོད་མཁན་དུ་དཔེ་མི་སྲིད་པའི་འགྱུར་བ་ཐེབས་འགྲོ་གི་རེད། ད་འགྱུར་བ་ག་འདྲས་ཐེབས་འདུག་ང་ཚོ་མིག་དངོས་གནས་མཐོང་ཡ་འདུག་ང་ཚོ་ང་རང་ཐ་ན་ང་རང་ཚོ་བོད་པའི་གི་རིག་གཞུང་ཐ་ན་ད་ང་ཚོ་བོད་པའི་ལོ་གསར། ལོ་གསར་ཟེར་ཏེ་ང་ཚོ་དཔེ་དུས་ཆེན་དཔེ་ད་ང་ཚོའི་བོད་པའི་གི་ལོ་གསར་དེ་ལས་ལྷག་ད་དུས་ཆེན་ཆེ་ཡ་ཅིག་ཡོད་མ་རེད་ད། རེད་བ། ལོ་གསར་དེ་ང་ཚོ་དཔེ་དུས་ཆེན་ཆེན་པོ་རེད་བ། ལོ་གསར་པ་དེ་ལ། འདི་ད་ང་ཚོའི་དེང་སང་ང་རང་ཚོ་བོད་པའི་གཤིས་ཀ་དེ་ག་རེ་ཆགས། ཕྱི་རྒྱལ་ལུང་པ་ཡོད་མཁན་ཚོ་ཞུ་དགོས་ད། ཨ་ནི་ལོ་གསར་དེ་ཨ་ནི་སོ་སོའི་གི་ད་ལོ་གསར་དུས་ཆེན་ཁག་དེ་ཚོ་ལ་དོ་སྣང་ཞེ་དྲག་མེད་རེད་བ། མི་དགོས་དགོས་དགོས་ཡང་ཆོ་མེད་རྒྱུ་འདི་འདྲ་མི་གི་དུས་ཆེན་དེ་འདྲ་ལ་ཞེ་པོ་ཅིག་ཡང་ཅིག་དོ་སྣང་ཆེན་པོ་ཅིག་སླེབས་བསྡད་ཅིག་དེ་འདྲའི་གི་ད་ང་ཚོ་དུས་ངན་པ་ཅིག་སླེབས་ད་ང་ཚོ་མཐོང་བསྡད་ཀྱི་འདུག་བ། དྲང་པོ་བཤད་ན་དཔེར་ན་ཆ་བཞག་ན་ད་ང་ཚོ་ཧོ་ལི་ཝིན་ཟེར་འདྲ་བོ་ད་དབྱིན་ཇི་གི་གདོན་འདྲེ་གི་དུས་ལངས་ཡ་དེ་འདྲའི་སྒང་ལ་དུག་ལོག་འདྲ་མི་འདྲ་བ་ཞེ་ན་ཚོ་མི་ཞེ་ན་ཚོ་བཟོས་དེ་འདྲའི་ཅིག་ད་ང་ཚོ་ཕ་མ་འདི་ཚོ་ད་སྤུ་གུ་འདི་ཚང་མ་དབྱིངས་འདྲེ་ཞུ་བྱས་ད་སོ་སོ་ད་དུང་ཨ་མ་འདི་ཚོ་དཔེ་དེ་འདྲའི་ལ་ད་དུང་འདི་སྒང་ལ་མ་པར་ཊི་འདྲ་ཚོ་དེ་འདྲའི་དུག་ལོག་དེ་འདྲ་གོན་ནས་ཞེ་པོ་ཅིག་གྲ་རྒྱས་པོ་བྱས་འདྲ་བོ་དེ་འདྲ་བྱེད་ཀྱི་འདུག་བ། དེ་ནང་བཞིན་པའི་ད་ད་ལྟ་ཉེ་བའི་དུས་ལ་ཁྲི་སི་མ་སི་སླེབས་རེད་ཡོད་རེད། ད་བོད་པ་མི་དེ་ཚོ་བྱེད་རྒྱུ་འབེལ་པོ་དེ་འདྲ་མང་པོ་ཡོད་རེད། ད་ལྟ་ངས་ཕྱི་རྒྱལ་ཡོད་མཁན་དེ་ཚོ་ལབ་ཀྱི་ཡོད་ད། ཨ་ནི་ཅིག་ཞེ་པོ་ཅིག་ཕྱི་རྒྱལ་གྱི་ལུགས་སྲོལ་ཞེ་པོ་ཅིག་ད་བྱེད་ཀྱི་ཡོད་ཚོ་རེད། བོད་པ་དེ་འདྲ་ཅིག་གི་དུག་ལོག་དེ་ཚོ་དཔེ་ཕྱི་རྒྱལ་གྱི་བྱེད་སྟངས་དེ་ཚོ་བྱེད། ཨ་ནི་བརྙན་པར་འདྲ་ཅིག་བོ་སི་འདྲ་བཟོས་ཤིང་ཏོག་འདྲ་ཅིག་བྲིས། ད་དེ་ཚོ་ཡག་པོ་རེད། ངས་སྡུག་ཅག་རེད་ལབ་ཀྱི་མེད། དེ་ཚོ་སོ་སོ་ལུང་པ་གང་ན་ཡིན་ན་དེ་འདྲས་ལ་ཁོང་ཚོ་དུས་ཆེན་དེ་ཚོ་བྱས་ནས་ཡག་པོ་རེད། སྡུག་ཅག་རེད་ལབ་ཀྱི་མེད་རོ། ཡིན་ནའི་སོ་སོ་དུས་ཆེན་བྱེད་རོགས། སོ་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 གི་ཅིག་གི་ལུགས་སྲོལ་བྱེད་རོགས། ང་རང་ཚོ་བོད་པ་ཡིན་ད་བོད་པའི་ལུགས་སྲོལ་བྱེད་རོགས། བོད་པའི་གི་དུས་ཆེན་བྱེད་རོགས། བོད་པའི་གི་རིག་གཞུང་བྱེད་རོགས། དེ་ཚོ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད། དེ་རྦད་དེ་གཡུག་གཅིག་ཕར་གཡུག་རུ་བ། གཞན་དག་དེ་ལ་ཞེ་པོ་ཨབ་སར་འདྲ་བོ་ཅིག་བྱས་ནས་དེ་འདྲའི་བྱས་ནས་ཚོར་སྣང་ལེན་དེ་འདྲའི་བྱེད་ཀྱི་འདུག་དེ་ཚོ་དཔེ་ཐབས་སྐྱོ་པོ་རེད་བསམ་གི། ད་དཔེར་ན་ཆ་བཞག་ན་ང་ཚོའི་ལོ་གསར་འདྲ་བོ་ཅིག་ན་ད་ལོ་གསར་ལས་ལྷག་ད་ལོ་གསར་སྐྱིད་པོ་བོད་ལ་རེ་ཅིག་ལོ་གསར་ལོ་ཟླ་བ་དེ་འདྲའི་ལོ་གསར་བཏང་དགོས་རེད་ཟེར་འདྲའི་བཤད་སྲོལ་ཡོད་རེད། པར་ཊི་ཉི་མ་ང་ཚོ་ཆུང་ཆུང་སྐབས་དུས་གཞིས་ཆགས་ལྟ་བ་ལ་ལོ་གསར་ག་འདྲ་སྐྱིད་པོ་ཡོད། པར་ཊི་དང་ཁ་ལག་ཟ་ད་ཅིག་དུག་ལོག་ཟ་བ་གི་སེམས་ལ་སྐྱིད་པོ་ག་ཚོད་ཡོད་ལ་ཉི་མ་ག་ཚོད་ག་འདྲ་ཅིག་མཐུན་རྐྱེན་ཆ་རྐྱེན་ཡག་པོ་མེད་ན་ག་འདྲ་སེམས་སྐྱིད་པོ་ལོ་གསར་དེ་ཁྲ་སྐྱིད་པོ་ཞིག་བཏང་གི་ཡོད། ད་དེང་སང་ཕྱི་རྒྱལ་ཡོད་མཁན་ཚོ་ལོ་གསར་ཅི་བཏང་གི་འདུག་དངོས་གནས་བྱས་ན་ང་ཚོ་ཕྱི་རྒྱལ་ཡོད་མཁན་དེ་ཚོ་དཔེ་སོ་སོ་ལོ་གསར་དེ་ང་ཚོའི་རིག་གཞུང་ཡིན། ང་ཚོ་གི་ལོ་གསར་དེ་ང་ཚོའི་དུས་ཆེན་ཡིན། དེ་ང་ཚོ་དངོས་གནས་ད་ང་ཚོ་བོད་པ་ཚང་མ་ལོ་སོ་སོ་གི་ད་ལོ་རེ་རེ་ལས་ཀ་བྱས་ན་ཧབ་ཏ་གཉིས་ཆུ་དྲོད་ཡོད་རྒྱུ་དེ་ཧབ་ཏ་དུས་བདུན་ཕྲག་གཅིག་ལ་ངས་ལོ་གསར་བཏང་གི་ཡིན་ཟེར། ལོ་གསར་ལ་བཞག་གི་ཡིན་ཟེར་ནས་དེ་འདྲ་བྱས་ནས་སོ་སོ་ང་རང་ཚོ་བོད་པ་ཚང་མ་ལོ་ཕྱི་རྒྱལ་ཡོད་མཁན་ཚང་མ་བོད་པ་ཚང་མ་ལོ་སོ་སོ་ལོ་གསར་དེ་ལ་ནི་བོད་པ་ཚང་མས་ཀྱི་གུང་སེང་ལེན་བྱས་དེ་དུས་ཧབ་ཏ་གཅིག་རིང་ག་ད་ལོ་གསར་བཏང་ཡིན་བསམ་ས་དེ་འདྲ་བཏང་ན་ངས་ཡག་པོ་རེད་བསམ་གི་འདུག་ང་ཚོ་དེ་འདྲ་བྱེད་མཁན་མི་འདུག་བ། ལོ་གསར་དེ་སྐབས་དུ་ང་ལས་ཀ་ཡོད། ང་དགོངས་པ་མེད། ཨ་ནི་ཆོས་པ་འདི་ཚོ་ཅིག་འགྲིག་ལ་མི་འགྲིག་ལ་ཅིག་འགྲིག་ཁྲེལ་ར་སོ་ནང་ལ་ཅིག་ང་ནི་ལས་ཀ་དུས་ཚོད་མེད། དེ་འདྲའི་བསྡད་བསྡད་མེད། ལས་ཀ་ཡོད་མེད། ལས་ཀ་ཅིག་དགོངས་པ་ཞུ་མ་བ་རོ། ད་མི་གཞན་དག་སོ་སོའི་ད་ཁྲི་སི་མ་སི་ད་དེ་འདྲའི་ད་ཧོ་ལི་ཝེ་འདི་ད་སོ་སོ་དུས་ཚོད་དགོངས་པ་ཞུ་དགོས་བྱས་ན་ཞུ། རེད་བ། དགོངས་པ་གཉིས་ནས་ཞུ་ཡི་ཟླ་བ་གཉིས་གཉིས་ནས་ཞུས་ཙང་དེ་འདྲའི་ཤེས་མཁན་དེ་འདྲ་འདུག་བ་ཁ་ཤས། ང་དེ་དང་པོ་ནས་འཆར་གཞི་བཏིང་ཡིན་ཟེར་མཁན་འདྲ་བ། དེ་ནས་ཁྲི་སི་མ་སི་ལ་ཞེ་པོ་ཅིག་པར་ཊི་ར་བཏང་འདྲ་མི་འདྲ་བྱས། དེ་ཚོ་ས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 ོའི་རིག་གཞུང་ཆོས་ལུགས་དེ་ཚོ་ལ་ཅིག་བྱས་ན་ཡག་པོ་རེད་བསམ་གི་འདུག་དེ་འདྲའི་གི་ཅིག་གི་དེ་དུས་ཆེན་ཁག་དེ་ཚོ་ལ་སོ་སོའི་དུས་ཆེན་ཁག་ལ་དོ་སྣང་མེད། སོ་སོའི་བོད་པའི་གི་རིག་གཞུང་ལ་དོ་སྣང་མེད། སོ་སོའི་བོད་པའི་གི་སྤྱི་ཚོགས་ག་འདྲའི་ག་དེ་ཚོ་དོ་སྣང་མེད། སོ་སོའི་སྐད་དེ་ཚོ་གལ་ཆེན་པོ་ན་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་སྐད་ཡག་པོ་དེ་འདྲས་དེ་ཚོ་ཚང་མ་ལ་དོ་སྣང་མེད། སོ་སོའི་སྤུ་གུ་དཔེར་ན་ཨིན་ཇི་གི་བརྒྱབ་ན་རྒྱབ་ཅིག་ཕར་སྨྱོན་པ་འདྲ་བ། ཨ་ནི་ཅིག་གི་སོ་སོའི་གི་བོད་པའི་སྤུ་གུ་ཡིན་ཟེར་ནས་ལྟོས་ཡ་མེད། དེ་འདྲའི་རོགས་ཆགས་སོང་ན་བློ་ཕམ་པོ་རེད་བ། དེ་འདྲའི་ཆགས་འགྲོ་གི་འདུག་ད་ང་རང་ཚོ་དུས་ངན་པ་དེ་འདྲ་ཞིག་སླེབས་འགྲོ་གི་འདུག་ལས་ངན་པ་དེ་འདྲ་ཞིག་སླེབས་ཀྱི་འདུག་དྲང་པོ་བཤད་ད་དེ་ཡིན་ཙམ་པ་ནས་ཨ་ནི་ཅིག་གི་ངེད་ཀྱིས་ད་གང་ལྟར་རྡོག་རྡོག་ངས་ག་རེ་ཞུ་འདོད་བྱུང་ཟེར་ན་ད་གང་ལྟར་ཕ་མ་སུ་འདྲ་ཅིག་ཡིན་ན་སོ་སོ་གི་སྤུ་གུ་དེ་ཨ་ནི་བོད་པའི་མི་རིགས་གཙང་མ་ཅིག་ཨ་ནི་མཉམ་དུ་བསྡད་ཀྱི་དེ་འདྲའི་གི་ཕ་མ་ཚང་མ་ལ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་ཅིག་གི་དེ་ཡིན་དུས་ཙམ་པ་ནས་ཨ་ནི་སོ་སོའི་སྤུ་གུ་སུ་འདྲ་ཅིག་ན་མ་འོངས་པ་ཆང་ས་རྒྱག་མཁན་དེ་ཚོ་གཟབ་གཟབ་བྱེད་རོགས་བྱེད། ཨ་ནི་ཆང་ས་རྒྱག་སོང་ན་སོ་སོ་བོད་པ་བོད་པ་མཉམ་དུ་ཆང་ས་རྒྱག་ན་སོ་སོ་མི་ཚེ་སྐྱིད་པ་དང་སོ་སོ་མི་ཚེ་ཡག་ག་དང་སོ་སོ་ལ་སེམས་ལ་སྐྱིད་པ་ཡོང་གི་རེད། ཨ་ནི་ཅིག་གི་བཟའ་ཚང་བཅས་ཐུག་སོང་ན་བས་ཨ་ནི་བོད་པ་བོད་པ་མཉམ་དུ་བསྡད་སོང་ན་ཅིག་གི་ཕར་ཚུར་སྐད་ཆ་བཤད་ལས་སླ་བོ། ཕར་ཚུར་ཅིག་གི་རོགས་པ་བྱས་ཏེ་བྱམས་སྙིང་རྗེ་གི་བློ་དེ་གཉིས་ཆ་ལ་ཤུགས་ཆེ་ཡོད་བ། གཉིས་ཆ་གི་མཉམ་རུབ་བྱས་ནས་ཨ་ནི་ནང་འཚོ་བ་མི་ཚེ་བཟང་ང་ཡོང་གི་རེད་བསམ་གི་འདུག་རེད་བ། དེ་ང་རང་བསམ་ཚུལ་ཡིན་རེད་བ། ད་ཡིན་ནའི་དེང་སང་ད་འདི་ཚོ་ཚང་མ་ག་རེ་ཟེར་ན། ང་ཚོ་དཔེ་དེ་ར་ནང་པ་སངས་རྒྱས་པའི་ཆོས་དེ་ཧ་ལས་པའི་གཏིང་ཟབ་པོ་རྩ་ཆེན་པོ་ཡིན་པ་དེ་ག་རེ་ཟེར་ན། ང་ཚོ་མི་ཚེ་གཅིག་སྤེལ་ན་མི་ཚེ་དེ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་པའི་ཐོག་ནས་མི་ཚེ་སྤེལ་དགོས་འདུག་བ། དེ་མི་བཟང་པོ་ཅིག་ལབ་ཡ་དེ་ཆོས་དང་འབྲེལ་བ་ཡོད་དུས་མི་བཟང་པོ་ཆགས་དགོས་རེད་མ་གཏོགས་ཆོས་དང་འབྲེལ་བ་མེད་ན་མི་བཟང་པོ་ཆགས་ཡ་ཟེར་དེ་དཀའ་ལས་ཁག་པོ་རེད་འདུག་བ། དྲང་པོ་བཤད་ཆོས་ཅི་ཤེས་ཀྱི་མེད། ཆོས་ཅི་ཐོས་མ་མྱོང་། སེམས་པ་བཟང་པོ་ཟེར་དེ་ཆགས་ཐུབ་དཀའ་ལས་ཁག་པོ་རེད་བསམ་གི་འདུག་རེད་བ། ཨ་ནི། ཆོས་ནང་ལ་དཔེ་རྩ་ཆེན་པོ་འདི་ནས་མང་པོ་གསུངས་པ་དང་དེ་ཚོ་གི་སོ་སོ་ལ་ཅིག་གི་བྱིན་རླབས་དེ་ཐོབ་དགོས་རེད་བ། ད་ལྟ་ཁ་ཤས་ཆོས་ཅི་བྱེད་མེད་ང་སེམས་པ་དེ་འདྲས་དེ་བསམ་དང་དྲན་གི་འདུག་སྙིང་རྗེ་ལ། དེ་ཁྱེད་རང་གི་ཆོས་དང་ཁྱད་ཆེ་མ་ཡིན། ཁྱེད་རང་ཕ་མ་གི་ཡང་ཁྱེད་རང་སློབ་གསོ་ཆོས་དང་འབྲེལ་བ་ཡོད་དང་སློབ་གསོ་མང་པོ་རྒྱག་འདི་གི་ཡང་རྒྱུ་འབྲས་དེ་ལ་བརྟེན་ནས་ཡང་ཁྱེད་རང་ལ་ཏིས་སེམས་པ་བཟང་པོ་གི་བསོད་ནམས་དེ་ཏིས་ཐོབ་དགོས་རེད་བ། ད་དེ་ཚོ་ཚང་མ་ཆོས་དང་འབྲེལ་བ་ཡོད་པར་ག་འདྲ་མོ་ག་འདྲ་བྱེད་ན་རེད་བ། དེ་ཙམ་པ་ནས་ང་རང་ཚོ་བོད་པ་བོད་པ་དེ་ཚོ་སེམས་བཟང་ང་དེ་ཕར་ཚུར་ཐུག་རེ་སོང་ན་སོ་སོ་ཚོ་མི་ཚེ་བཟང་ང་ཞིག་ལ་ཡག་ག་ཡོང་གི་རེད་བསམ་གི་འདུག་རེད་བ། ཨ་ནི་ཅིག་གི་ཀྱང་ད་ཡང་ཁ་ཤས་འདུག་བ། བོད་པ་ཅིག་གི་ཨིན་ཇི་དེ་ཚོ་མཉམ་དུ་མི་ཨིན་ཇི་མི་བཟང་པོ་དེ་འདྲ་དེ་ཚོ་མི་བསོད་ནམས་ཆེན་པོ་སོ་སོ་ལས་དང་བསོད་ནམས་རེད་བ། ཡང་ཁ་ཤས་མི་ཨིན་ཇི་བསོད་ནམས་ཆེན་པོ་དེ་ཚོ་རེད། ད་བོད་པ་བསོད་ནམས་མེད་རྒྱུ་དེ་ཨིན་ཇི་བསོད་ནམས་ཆེན་པོ་དེ་ཚོ་ཐུག་དུས་ཡང་ཨིན་ཇི་དེ་གི་ཁྱེད་རང་ལ་བསོད་ནམས་དེ་འཕེལ་ནས་ཁྱོད་རང་ཡང་ཅིག་གི་ཆོས་བྱེད་ཀྱི་ནུས་པ་སླེབས་ཐུབ་ཡ་དེ་འདྲའི་བཟོ་མཁན་དེ་འདྲ་ཡོད་རེད་ད། དྲང་པོ་བཤད་ང་ཚོ་ད་ལྟ་ཨིན་ཇི་ཚན་རིག་པ་དེ་འདྲའི་ཁ་ཤས་ཨིན་ཇི་ཚན་རིག་པ་དེ་ཚོ་ཚན་རིག་གི་སློབ་སྦྱོང་བྱེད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 ། ཨ་ནི་ག་ལེ་ག་ལེ་ཀླད་རྩ་དང་དེ་ནི་སེམས་ཀྱི་སྐོར་ལ་སློབ་སྦྱོང་ག་སླེབས་འོང་དུས་ཙམ་པ་ཨ་ནི་སེམས་དེ་ཨ་ནི་ག་འདྲས་ཟེར་ནས་འགྱུར་བ་ཐེབས་ཀྱི་ཡོད་མ། ད་དེ་ཆོས་དང་འབྲེལ་བ་ཞེ་པོ་བྱས་ཏེ་ཆོས་སྒང་ལ་འགྲེལ་བཤད་ཞིག་མར་རྒྱག་འོང་དུས་ཨ་ནི་ཚན་རིག་པ་འདི་འདྲའི་ཁ་ཤས་ཆོས་ཀྱི་དབྱིངས་ནུས་པ་ཤུགས་ཆེན་པོ་སླེབས་འོང་དུས་སྐུ་ཞབས་དགེ་སློང་བྱེད་མཁན་དེ་འདྲ་དགེ་འདུན་པ་དགེ་འདུན་སྒྲུབ་མཁན་དེ་འདྲ་བྱུང་སོང་། དགེ་འདུན་སྒྲུབ་མོ་ད་དེང་སང་སློབ་སྦྱོང་མཁས་པ། དགེ་བཤེས་ནང་ནས་དགེ་བཤེས་མ་ད་དགེ་སློང་ནང་ནས་དགེ་སློང་ད་དགེ་བཤེས་དེ་འདྲ་ཆགས་ཡོད་མེད་ཧ་གོ་མེད། ད་ཨིན་ཇི་འདི་འདྲ་འདུག་བ། ཚན་རིག་མཁས་པ་རེད་བ། ཨ་ནི་ཆོས་ཀྱི་རྣམ་དཔྱོད་ཤེས་རབ་དེ་གཉིས་གཉིས་བེད་སྤྱོད་མཉམ་དུ་གཏོང་ལ་ད་མཁས་པ་དེ་འདྲ་ཆགས་ཀྱི་འདུག་བ། ད་དེང་སང་ག་དེ་ཚོ་ག་ལེ་ག་ལེ་སྒོམ་རྒྱག་ཡ་དེ་ཚོ་མེ་ཌི་ཊེ་ཤན་ཚོ་སེམས་གང་ཚེ་གཅིག་ལ་སེམས་གཅིག་ལ་མནན་ཡ་ད་དེ་ཚོ་ཚང་མ་མཁས་པ་དེ་འདྲ་ཆགས་ཀྱི་དེ་རྒྱུ་མཚན་ག་རེ་ཟེར་ན་ཆོས་རྩ་ཆེན་པོ། ཆོས་བཀའ་དྲིན་དེ་ཚོ་ལས་དང་འབྲེལ་བ་དབང་ད་མི་བསོད་ནམས་ཆེ་ཆུང་ཟེར་ཡ་འདྲ་གི་མི་འདུག་བ། མི་བསོད་ནམས་ཆེ་དེ་ཚོ་དེ་འདྲ་ཡོད་རེད་ད། འོ་དེ་འདྲ་རེད་བ། འོ་དེ་འདྲའི་འདྲ་བོ་རེད། ཨ་ནི་གཅིག་གི་གང་ལྟར་གཅིག་གི་སོ་སོའི་མི་ཚེ་སུ་མཉམ་དུ་སྤེལ་ན་འགྲིག་གི་ཡོད་རེད། ཨ་ནི་བོད་པ་བུ་མོ་དེ་ཚོ་ཡིན་མིན་ན་དཔེ་རྒྱ་གར་བུ་དེ་ཚོ་མཉམ་དུ་བསྡད་བྱས་རྒྱ་གར་བུ་དེ་ཚོ་ལ་དཔེ་མཉམ་དུ་མི་ཚེ་སྤེལ་ན་འགྲིག་གི་ཡོད་རེད། མ་འགྲིག་པ་གང་ཡང་ཡོད་མ་རེད། ནི་ད་ཁོ་རང་ཚོ་ལ་ད་ལས་ཀྱི་དབང་གིས་དེ་འདྲའི་ཐུག་འགྲོ་གི་རེད་བ། ཐུག་དུས་ཙམ་པ་ནི་སོ་སོའི་ཁྱོ་ག་དེ་ལ་ག་དུས་ནས་སོ་སོ་ནང་པ་སངས་རྒྱས་པའི་ཆོས་དེ་ཚོ་ཕར་གཅིག་གི་ལམ་སྟོན་བྱས་ད་ཨ་ནི་སོ་སོའི་གི་ཡ་རབས་སྤྱོད་བཟང་དེ་ཚོ་ཨ་ནི་སོ་སོ་ཁྱོ་ག་ལ་བྱས། དེ་ཚོ་བྱས་ན་ངས་ཡག་པོ་རེད་བསམ་གི་འདུག་ར། ཨ་ནི་དེ་ཚོ་གིས་ཨ་ནི་ཁོ་ཡིན་ནས་ཨ་ཙི་བོད་པ་ང་བོད་པ་བུ་མོ་ཞིག་ཐུག་སོང་། བོད་པ་བུ་མོ་དེ་བོད་པ་དངོས་གནས་ཐུག་རོགས་ཡག་པོ་ཡོད་ཨ་བསམ་སེམས་པར་ག་དུས་ནས་ཨེ་འདྲས་ཨ་ནི་རྗེས་སུ་ཡི་རང་བྱེད་ཐུབ་མཁན་དེ་འདྲས་ཆགས་བཟོ་ཐུབ་ན་ཨ་ནི་སོ་སོ་བསོད་ནམས་ཆེན་པོ་རེད་ར། དེ་རེད། ད་ལས་ཀྱི་དབང་ཟེར་སོ་སོ་ལས་ག་རེ་ཡིན་ན་དེར་ཐུག་འགྲོ་ཡ་རེད་བ། དེ་ཡིན་དུས་ཙམ་པ་ནས་མི་ཚེ་སུ་མཉམ་དུ་སྤེལ་ན་སོ་སོ་འདོད་མེད་རེད་ར་བ། ཡིན་ནའི་མི་ཚེ་བཟང་པོ་ཞིག་སྤེལ་ཐུབ་པ་བྱེད་དགོས་རེད། མི་ཚེ་ཡག་པོ་ཞིག་སྤེལ་ཐུབ་པ་བྱེད་དགོས་རེད་ར་བ། ཨ་ནི་རྗེས་ལ་སོ་སོའི་སྤུ་གུ་དེ་ཚོ་ལ་སློབ་སྟོན་ལམ་སློབ་སྟོན་ཡག་པོ་བྱེད་དགོས་རེད་ར་བ། ཨ་ནི་གང་ལྟར་ང་རང་ཚོ་བོད་པ་ཟེར་དེ་སོ་སོ་བོད་པ་ང་རང་བོད་པ་ཕྱེད་ཀ་མ་ཞིག་མེད་ན་ཕྱེད་ཀ་དེ་ཨ་ནི་ངས་བོད་པའི་འགན་འཁྱེར་ཡོད་ཐོག་ནས། བོད་པའི་འགན་འཁྱེར་དེ་དཔེ་གལ་ཆེན་པོ་རེད་ར་བ། ཨ་ནི་དབྱིན་ཇི་ནག་རིགས་སུ་འདྲ་ཅིག་ཐུག་སོང་ན་དཔེ་འདི་ཚོ་ལ་ཕར་སོ་སོ་གི་ནང་པ་སངས་རྒྱས་པའི་ཆོས་དེ་ལ་ཚུར་བླུག་ཐུབ་མཁན་བྱུང་ན་ཁྱོད་རང་མི་བསོད་ནམས་ཆེན་པོ་རེད་ར་བ། སུ་མཉམ་པོ་ཆགས་ཟེར་ན་འགྲིག་ཡོད་རེད། ད་ཁྱོད་རང་གི་ཆོས་གཡུག་བྱས་ཨ་ནི་ཁ་ཆེ་ལུང་པ་མི་གི་ཆོས་བྱས་ད་ནག་རིགས་ཀྱི་ཆོས་བྱས་ད་ཡེ་ཤུ་ཆོས་བྱས་དེ་འདྲས་ལ་ཕར་རྒྱུག་འགྲོ། མུ་སྟེགས་པ་ཆོས་དེ་འདྲས་ལ་ཕར་འགྲོ་སོང་ན་ཨ་ནི་བསོད་ནམས་ཟད་རེད། དེ་དངོས་གནས་བསོད་ནམས་ཟད་རེད། ད་དེ་དུས་དངོས་གནས་བསོད་ནམས་ཟད་འགྲོ་གོ། དེ་འདྲའི་འགྲོ་མི་འགྲོ་མ་འགྲོ་ན་ཨོ་ཙི་རེད། ད་ཚུར་བླུག་ཐུབ་ན་ཁྱོད་རང་ཨ་ནི་ཨོ་ཙི་རེད། ད་མི་ཚེ་གཅིག་ནང་ནས་རེད་བ། ཨོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ད་ད་རེས་ཨ་ནི་སྐད་ཆ་བྱས་ཏེ་དགོངས་དག་ཞུ་ཡས་རེད་བ། ག་ཚོད་ད་ང་ཚོ་འཁོར་བ་ནང་ལ་འདྲ་མི་འདྲ་མང་པོ་མཐོང་དུས་འཁོར་བ་ནང་ལ་འགྲོ་སྟངས་འདི་ཚོ་ག་ལ་ང་ཚོ་ཏིས་ཏིས་ང་ཚོ་ཕར་ཚུར་བགྲོ་གླེང་བྱས་ནས་སྐད་ཆ་བཤད་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། དེ་ངས་ད་ག་སོ་ཁྱོད་ཚོ་ལ་དྲན་རྟེན་དོན་དུ་དྲན་པ་གསོ་ཡས་དོན་དུ་བཤད་ཀྱི་ཡོད་རེད་བ། ལོ་ཆུང་བ་དེ་ཚོ་ནས་སོ་སོ་བསམ་བློ་བཏང་རེད་བ། ཨ་ནི་མི་ཚེ་གཅིག་སྤེལ་ན་བོད་པ་མཉམ་དུ་སྤེལ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། བོད་པ་མཉམ་དུ་མི་ཚེ་སྤེལ་ན་ཡག་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་རེས་དེ་འདྲས་ཅིག་ཡིན། དགོངས་དག་ད་སྐད་ཆ་དེ་མང་པོ་རེད།